ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་ཅན། འཇམ་དཔལ་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་མཛད་དུ་གསོལ། ཨོ་བཀྲ་ཤིས་བདེ་ལེགས། ད་ཆོས་གྲོགས་གླིང་དུ་བཞུགས་པའི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངས་ད་དེ་རིང་འདི་ལ་ཡང་སྒྲ་སྒམ་ཐུང་ཐུང་ཅིག་བཟོ་ཡོང་གི་ཡིན་ད་ལྟ། གང་ཡིན་ཟེར་ན་ཁ་རྩང་ང་ཚོའི་སྐད་ཆ་དེ་ཆོས་ཐུན་དགུ་པ་དེ་ནང་དེ་ལ་ཨ་ནི་མི་ཚེ་གདམ་ག་མ་ནོར་བ་ནི་ཨ་ནི་བདེ་སྐྱིད་ཀྱི་ལམ་ཐོག་མ་དེ་ཡིན་ཟེར་ཡ་ཅིག་གི་ད་ངས་བརྗོད་གཞི་དེ་འདྲ་ཅིག་གི་ཐོག་ནས་ཁ་རྩང་ངས་སྐད་ཆ་བཤད་ཡོད་རེད་བ། ཨ་ནི་ཁ་རྩང་སྤྱིར་བཏང་ང་ཚོའི་འདི་སྒྲ་སྒམ་དེ་ལ། ཅིག་རིང་ཐག་ལ་སྐར་མ་35 40་དེ་འདྲ་ཅིག་རེད་ཚར་ན་ཨ་ནི་བཏང་ཐུབ་ཀྱི་མི་འདུག་དེ་སྒྲ་སྒམ་བཟོ་ཨ་ནི་ཕར་བཏང་དགོས་དུས་ཙ་ནི་སྒྲ་སྒམ་བཟོས་ཚར་དུས་བཏང་མ་ཐུབ་པའི་དཀའ་ངལ་དེ་ཆགས་བསྡད་ཀྱི་འདུག་ད་དེ་ང་ལ་མང་པོ་ཅིག་དཀའ་ངལ་འཕྲད་སོང་། ད་ངས་ནམ་ཞག་རྒྱུན་དུ་ད་དེ་ཅིག་ང་རང་གི་ལས་ཀ་ལས་ས་ཟིན་ན་འདྲ་ད་ཨེབ་ཅིག་ཡོད་རེད། དེ་མར་ཌའུན་ལོཌ་བྱས་ནས་དེའི་ཐོག་ནས་བཟོ་ན་དེ་འདྲ་ཞིག་བཏང་གི་ཡོད་རེད་བ། དེ་ལས་མ་གཏོགས་ཤེས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་ཙང་ནས་སྒྲ་སྒམ་ཅིག་རྒྱས་བསྡུས་འདྲ་གཉིས། སྒྲ་སྒམ་བརྗོད་བྱ་གཅིག་པ་ཡིན་པ་ལ་སྒྲ་སྒམ་འདིའི་འབྲེལ་བ་ཡོད་རྒྱུ་ཅིག་གི་སྒྲ་སྒམ་གཉིས་བཟོས་ན་ཡག་ས་རེད་བསམ་སོང་། ཁ་རྩང་ཆ་ཚང་དེ་དེ་ལ་ཤོང་མ་སོང་བ། དེ་འདྲ་ཡིན་དུས་ཙང་ནས་ཁ་ཤས་ཅིག་ང་རང་གི་འདོད་པ་ནང་བཞིན་བཤད་ཐུབ་མ་སོང་དེའི་ནང་ན། དེ་ཡིན་དུས་ཙང་ནས་དེ་རིང་དེའི་ནང་ན་མདོར་བསྡུས་ཅིག་ཞུ་ཡོང་གི་ཡིན། ད་ཁ་རྩང་ང་ཚོའི་བརྗོད་གཞི་དེའི་ནང་ན་མི་ཚེ་གདམ་ག་མ་ནོར་བ་ཟེར་ཡ་དེ་ད་དེ་གལ་ཆེན་པོ་རེད། མི་ཚེ་གདམ་ག་ཟེར་ཡ་དེ། མི་ཚེ་གདམ་ག་ཟེར་ཡ་དེ་མི་ཚེ་ཁོ་རང་ནོར་སོང་བ་དང་ཨ་ནི། སྐྱེས་ཙམ་ཉིད་ནས་ཁོ་རང་དང་པོ་མ་སྐྱེས་པའི་སྐབས་སུ་ང་རང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལ་འཁྱམས་ཚར་དུས་ཙང་ནས་ལས་དང་ཉོན་མོངས་པ་གི་གཞན་དབང་ལ་གྱུར་ནས་ཨ་ནི་མི་ཚེ་གདམ་ག་གཅིག་རང་དབང་མེད་པའི་ཐོག་ནས་གཞན་དབང་གིས་ཁྱེར་ནས་ཨ་ནི་དང་པོ་ད་མགོ་དེ་ནས་གཅིག་ནོར་འགྲོ་གི་ཡོད་ར། ཨ་ནི་གཉིས་པའི་ཆ་ནས་ཨ་ནི་སོ་སོའི་ཡང་གྲོགས་པོ་དང་གྲོགས་མོ་དང་ཨ་ནི་ལ་སོགས་པ་དེ་འདྲ་གི་གཞན་རྐྱེན་གྱི་དབང་གིས་ཨ་ནི་ན་ཚོད་ཡར་འོ་ས་སླེབས་དུས་ཙང་ནས་ཨ་ནི་ཡང་སོ་སོའི་ཅིག་མི་ཚེ་འདིའི་སྒང་ནས་ཡང་གདམ་ག་གཉིས་པ་དེ་ནོར་ནས་དེ་འདྲ་ཡོང་འགྲོ་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་མང་པོ་ཅིག་གསུངས་ཡོད་རེད། དེ་ཆོས་ཡོངས་སུ་རྫོགས་པ་གསུང་དགོས་ལུགས་ཀྱི་དམིགས་ཡུལ་འདྲ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙང་ནས་ང་རང་ཚོ་ལམ་ནོར་སོང་འདུག་གསུང་བ་ད་རྡོག་རྡོག་དེ་རེད། ད་ཁྱེད་རང་ཚོ་ལམ་ནོར་སོང་འདུག་ཟེར། ང་རང་ཚོ་ལམ་དེ་ནོར་མེད་ནས་གདམ་ག་དེ་འཆུག་མེད་པ་ཡིན་ན་ཆོས་ཀྱི་ཕུང་པོ་84000་དེ་སངས་རྒྱས་ཀྱིས་སེམས་ཅན་དོན་ལ་རྩ་བ་ཉིད་ནས་གསུང་དགོས་ལུགས་ཆགས་ཡོད་མ་རེད་ད། སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་84000་ཆོས་འཁོར་རིམ་པ་གསུམ་དང་པོ་བསྐོར་བ་གཅིག་བསྐོར། གཉིས་པ་གཅིག་བསྐོར། གསུམ་པ་བསྐོར། ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་དུས་དང་པོ་དེ་གས་ཕན་མ་ཐོགས། ཕན་མ་ཐོགས་ཟེར་ནས་སྤྱི་ཡོངས་ལ་དེ་ཙམ་མ་ཡོང་བ་བྱས། གཉིས་པ་དེ་གས་ཨ་ནི་ཡང་བསྐྱར་གཅིག་སོང་དུས་ཨ་ནི་གཅིག་ལས་དང་སྨོན་ལམ་ལ་ཡོད་དེ་ལས་དེ་ཚོའི་སྐོར་ལ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཚོའི་སྐོར་གཅིག་སོང་། ཨ་ནི་ཐ་མ་དེ་ལ་ཨ་ནི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་ད་དཔེ་ཆོས་འཁོར་རིམ་པ་མང་པོ་ཅིག་གསུང་དགོས་རེད། རྒྱུ་རྐྱེན་འདྲ་དེ་རྐྱེན་གཙོ་བོ་དེ་ང་རང་ཚོའི་ལམ་ནོར་སོང་བ་ཡིན་དུས་ཙང་ནས་ཨ་ནི་ལམ་དེའི་ཕྱོགས་ལ་མ་འགྲོ་ཟེར། འདིའི་ཕྱོགས་ལ་ཡར་ཤོག་ཟེར་ཡ། ད་ང་རང་ཚོས་ཅིག་ངའི་ཁ་རྩང་ཞིག་ཉེ་ཆར་གཏི་མུག་གཉིད་དཀྲོགས་ཟེར་ཡ་ཅིག་མགུར་གླུ་ཆོས་ཀྱི་སྐྱོན་དང་གཏི་མུག་གཉིད་དཀྲོགས་ཟེར་ཡ་ཅིག་བྲིས། ད་ལྟའི་ང་གཅིག་པུ་གི་གཏི་མུག་གཉིད་དཀྲོགས་ཆགས་བསྡད་ཡོད་མ་རེད། ངའི་དྲི་བ་ཐེངས་དང་པོ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ཡོངས་སུ་རྫོགས་པ་ཚང་མ་དེ་ང་རང་ཚོའི་ཆེད་དུ་གཏི་མུག་གཉིད་དཀྲོགས། Wake up ཟེར་ཡ་དེ། ད་ཁྱེད་རང་ཚོ་གཉིད་སད་ཤོག་ཟེར། ད་དེའི་ཆེད་དུ་གསུངས་བཞག་ཡ་ཅིག་རེད་ད། སངས་རྒྱས་ཀྱིས་དང་པོ་ཆོས་ཀྱི་ཕུང་པོ་84000་ཡོངས་སུ་རྫོགས་པ་དེ་གཏི་མུག་གཉིད་དཀྲོགས་ཀྱི་ཆེད་དུ་གསུངས། དེ་གིས་མ་ཕན་པ་བྱས། ཨ་ནི་སངས་རྒྱས་ཞིང་གཞན་ནས་ཕེབས་ཚར་ལས་འདས་ཚར་ལས་སྐབས་སུ་ཨ་ནི་གཞི་ནས་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་ཚོའི་སྐོར་དུ་ཡང་སངས་རྒྱས་ཀྱི་གསུང་རབ་ཡོངས་སུ་རྫོགས་པ་བརྗོད་བྱ་གཅིག་ལ་དྲིལ་བསྡད་ནས་ཡང་གཏི་མུག་གཉིད་དཀྲོགས་མང་པོ་ཅིག་གསུང་གི་ཁི། ཨ་ནི་དེ་ག་ཡང་མ་ཕན་བྱས་ནས་ད་ད་ལྟ་ཡང་སེ་ཡང་སེ་ད་ང་རང་ཚོ་ལམ་ནོར་སོང་འདུག་ཟེར། མཐའ་གཅིག་ཏུ་ད་གསུང་ས་དེ་ལ་ཁེལ་བསྡད་ཡོད་རེད་ད། རྒྱུ་མཚན་ག་རེ་གསུང་གི་ཡོད་རེད་ཟེར་དུས་ཙང་ནས་སངས་རྒྱས་ཀྱིས། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱང་འདས་ཞི་བ་རེད་ཟེར་ནས་ཆོས་ཀྱི་སྡོམ་བཞིའི་ནང་ན། ད་ཕྱིན་ཅི་མ་ལོག་པ་གི་འགྲེལ་བཤད་གསལ་པོ་གསལ་རྐྱང་གིས་ད་དེ་ལ་བཞག་ཡོད་རེད་ད། འདུ་བྱེད་ཐམས་ཅད་མི་རྟག་པ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད། མྱང་འདས་ཞི་བ་རེད་ཟེར་དུས་ཙང་ནས་ང་རང་ཚོ་ཚང་མ་ད་དེའི་ལྡོག་ཕྱོགས་རྐྱང་རྐྱང་ལ་སོང་རེད་ད། དེ་ཁོ་རང་གི་ལྡོག་ཕྱོགས་ལ་སོང་རེད། ཚིག་དང་དོན་དང་ཚང་ མ་ཟབ་གཟིགས་ལས་གསུམ་ཡོངས་རྫོགས་དེ་ལྡོག་ཕྱོགས་ལ་སོང་དུས་ཙང་ནས་ཨ་ནི་དེ་གི་ད་ང་ཚོ་ལ་ད་ལྟ་འདི་དཀའ་ངལ་དེ་འཕྲད་དེ་ཡོད་རེད་ད། ད་ལམ་ནོར་ལྡོག་ཤེས་ཟེར་དགོས་ར། ད་ལམ་ནོར་ལྡོག་ཤེས་ཟེར་ཡ་དེ་ད་ང་རང་ཚོ་ལམ་ཁ་དཔེ་ཐག་རིང་པོ་གཅིག་ལ་ཧ་ཅང་ཐག་རིང་པོ་གཅིག་ལ་ད་ལམ་ནོར་ནས་འགྲོ་ཚར་རེད། དེ་ཡིན་ནའི་ད་རུང་ང་རང་ཚོ་འཕྱི་ཡོད་མ་རེད། ད་ཕྱི་ཡོད་མ་རེད། ད་དེ་ལས་ལམ་ནོར་ལྡོག་ཤེས་ཟེར་ནས་ཡར་ཡོང་ཐུབ་པ་ཡིན་ན་ད་རུང་ང་ཚོའི་རེ་བ་རྒྱག་ས་ལྷག་བསྡད་ཡོད་རེད། ད་ལྟའི་ངས་དེའི་སྐོར་ལ་འབྲེལ་བ་ཡོད་རྒྱུ་ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་། ད་ལམ་ནོར་བདེ་སྐྱིད། མི་ཚེ་གདམ་ག་མ་ནོར་བ་བདེ་སྐྱིད་ཀྱི་ལམ་ཐོག་མ་དེ་ཡིན་དུས་ཙང་ནས། ད་དེ་དངོས་གནས་དྲང་གནས་དམ་པའི་ཆོས་ཀྱི་ལམ་ན་མ་གཏོགས་འགྲོ་ས་གང་ཡང་ཡོད་མ་རེད། ད་དམ་པའི་ཆོས་ཀྱི་ལམ་ན་ཡར་ཞུགས་དགོས་རེད། ད་ང་རང་ཚོ་སྐྱ་སེར་ཡོངས་སུ་རྫོགས་པ་དངོས་གནས་མཐར་ཐུག་གི་བདེ་སྐྱིད་ཅིག་འདོད་ཀྱི་ཡོད་ན། ཁྱོད་རང་གི་འདོད་དགོས་ཡོད་ན། ཁ་ཞེ་མེད་པ་ཁྱོད་རང་ཁ་ཙམ་མ་ཡིན་པ་དོན་ངོ་མ་ཐོག་ནས་ཁྱོད་རང་ལ་དངོས་གནས་བདེ་སྐྱིད་ཅིག་དགོས་ཡོད་ན། ད་ད་ལྟ་མ་སྔ་མ་འཕྱི་བ་ཡར་འགྲོ་མར་འགྲོའི་ས་མཚམས་ད་ལྟ་རང་ཁྱོད་རང་གི་མདུན་ན་ཡོད་རེད། ད་དེ་ཁྱོད་རང་གི་ལག་པ་ལ་གདམ་ག་ལས་ཡ་ཆགས་བསྡད་ཡོད་རེད་ད། ཨ་ནི་ལྷག་པར་དུ་ང་རང་ཚོ་བོད་རིགས་ཅིག་ཡིན་པའི་ཆ་ནས་ཆ་རྐྱེན་མ་ཚང་བ་མེད་པ། མི་རིགས་གཞན་ལ་མེད་ལེ་གི་ཆ་རྐྱེན་ཆ་ཚང་བ་དེ། ཁ་ལག་འདྲ་ལ་མ་སོང་ན་ཁོ་སྡེར་མ་ནང་ལ་བླུགས་ནས་ཟ་ཆོག་ཆོག་འདྲ་ཞིག་ནས་ང་ཚོའི་མདུན་ནས་ཡོད་རེད་ད། ཨོ་དེ་ཚོའི་སྐོར་ལ་ད་ཡང་ནས་བསམ་བློ་བཏང་ནས་ང་ཚོས་ཨ་ནི་དམ་པའི་ཆོས་ཟེར་ཡ་དེའི་ཕྱོགས་ལ་བློ་ཆོས་སུ་འགྲོ་ལེ་ཐབས་ཤེས། ཆོས་ལམ་དུ་འགྲོ་ལེ་ཐབས་ཤེས་ཟེར་ཡ་དེ་ད་དཔེ་གལ་ཆེན་པོ་རེད་འདུག་ཨོ་དེ་འདྲ་རེད་ཡ། དེ་ནས་དེ་ཡིན་དུས་ཙང་ནས་ད་དེ་ལ་ལམ་ནོར་ལྡོག་ཤེས་ཟེར་ནས་ཨ་ནི་དམ་པའི་ཆོས་ཀྱི་ལམ་ལ་ཚུར་ཡོང་བ་ཡིན་ན་བདེ་སྐྱིད་མཐར་ཐུག་པ་དེ་ཐོབ་གི་རེད་པས། བདེ་སྐྱིད་མཐར་ཐུག་པ་དེ་ཐོབ་ལེ་གི་ཆ་རྐྱེན་དེ་ང་ཚོ་ལ་ཡོད་རེད་པས། བདེ་སྐྱིད་མཐར་ཐུག་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད་རེད། སངས་རྒྱས་གོ་འཕང་ཏན་ཏན་ཐོབ་གི་རེད་པས་ཟེར་ན་ད་དེ་100%ཐོབ་གི་རེད་ཟེར་བཤད་གི་ཡོད་རེད་ད། ཁྱོད་རང་100%སངས་རྒྱས་གི་རེད་ཟེར། སྤྱིར་བཏང་ང་རང་ཚོ་མི་ཡི་གཤིས་ཀ་ལ། ང་རང་ཚོ་འགྲོ་བ་མི་དང་ལྷག་པར་དུ་བོད་པ་དང་མང་པོ་ཅིག་གཤིས་ཀ་ལ་དཔེ་མ་སྲིད་གཤིས་ཀ་སྡུག་ཅག་ཡོད་རེད་ང་ཚོ་ལ། ང་རང་ཚོ་བཟང་པོའི་ཕྱོགས་ཀྱི་དགེ་བའི་ཕྱོགས་དང་ལྷག་པར་དུ་དགེ་བའི་ནུས་པ་དང་། ཨེ་ནི་ཅིག་སྡིག་པ་བཤགས་པ་ལ་སོགས་པ། དཔེར་ན་སྡིག་བཤགས་ཀྱི་ནང་ནས་རྡོ་རྗེ་སེམས་དཔའ་མདུན་གྱི་ནམ་མཁའ་ལ་བསྒོམས་ནས་ཁྱོད་རང་གི་རྡོ་རྗེ་སེམས་དཔའ་ཆུ་ཚོད་1་དང་ཐུན་1་ལ་བསྒོམས་ནས་ཨེ་ནི་བདུད་རྩི་འབེབས་སྦྱང་ཟིན་ནས་དེའི་རྡོ་རྗེ་སེམས་དཔའ་སྐུ་ལས་བདུད་རྩི་བབས། ཁྱོད་རང་གི་ལུས་ངག་ཡིད་གསུམ་ལ་ཐིམ། ཨེ་ནི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཉེས་ལྟུང་ཆ་ཚང་དེ་དག་ནས་ཨེ་ནི་ཁྱོད་རང་རྡོ་རྗེ་སེམས་དཔའི་སྐུའི་རང་བཞིན་ལ་གྱུར་སོང་བསམ་པ་ཟིན་ནས་དམིགས་པ་རྩེ་གཅིག་ཏུ་གཏད་ད་ཁྱོད་རང་རྡོ་རྗེ་སེམས་དཔའ་ལ་ཆགས་འགྲོ་གི་རེད། ཁྱོད་རང་སྡིག་སྒྲིབ་ཉེས་ལྟུང་ཆ་ཚང་དེ་དག་འགྲོ་གི་རེད་ཟེར་ནས། སངས་རྒྱས་ཀྱི་ཐག་འབོག་སུ་ཐག་ཁྲིག་སེ་བཅད་ཡོད་རེད་དེ་ལ། དེ་ཡིན་ནའི་ང་ཚོ་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ད། དེ་ཙམ་ལ་ང་ཚོས་ཡིད་ཆེས་བྱེད་ཀྱི་མི་འདུག་བ། ང་ཚོས་བཟང་པོའི་ཕྱོགས་དེ་ལ་དགེ་བ་དང་ཨ་ནི་ཅིག་དགེ་བའི་ནུས་པ་དང་དེ་ཚོའི་སྐོར་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ངན་པའི་ཕྱོགས་དེ་ལ་ཡིད་ཆེས་བྱེད་ཀྱི་འདུག་བ། དཔེར་ན་ང་རང་ཚོས་ཅིག་མི་དགེ་བ་འདྲ་ཉོན་མོངས་འདྲ་སྡིག་པ་འདྲ་ཚབས་ཆེན་པོ་ཅིག་བསགས་བཞག་འོང་ན། ཨོ་ད་དེ་གི་ངས་དཔེ་སྡུག་ཅག་ཟེར་སོང་། ད་དེ་དག་སྲིད་གི་མ་རེད། ད་ང་དམྱལ་བ་ལ་སྐྱེ་འགྲོ་གི་རེད་བསམ་པ་ཅིག་གི། སངས་རྒྱས་ཀྱི་མཚམས་མེད་ལྔ་ཡི་སྡིག་པ། མཚམས་མེད་ལྔ་ཡི་སྡིག་པ་ཡིན་ན་མ་གཏོགས་པ། ཨ་ནི་ཁྱོད་རང་གི་ཁ་ཙམ་ཚིག་ཙམ་མ་ཡིན་པ་སྟོབས་བཞིའི་ཐོག་ནས་ཨ་ནི་ཁྱོད་རང་གི་བཤགས་པ་བྱས་བཞག་པ་ཡིན་ན། ཨ་ནི་མདུན་གྱི་ནམ་མཁའ་ལ་རྡོ་རྗེ་སེམས་དཔའ་བསྒོམས་ནས་ཁྱོད་རང་གི་བཤགས་པ་ཡག་པོ་ཅིག་བྱས་པ་ཡིན་ན། ཁྱོད་རང་སྡིག་སྒྲིབ་ཉེས་ལྟུང་ཆ་ཚང་དེ་དུས་དེ་ག་རང་ལ་དག་འགྲོ་སོང་ནས་ཐག་བཅད་ཡོད་རེད་བ། ང་ཚོས་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ད་བསམ་བློའང་འཁོར་གྱི་ཡོད་མ་རེད། ད་ལྟའི་ང་ཚོའི་དཔེ་གོམས་གཤིས་སྡུག་ཅག་རེད་བ། ངན་པའི་ཕྱོགས་དང་ནེ་གེ་ཊིབ་ཟེར་གི་ར། དེའི་ཕྱོགས་ལ་དཔེ་མ་སྲིད་ཡིད་ཆེས་ཆེན་པོ་ཟེར། བཟང་པོའི་ཕྱོགས་པོ་ཟི་ཊིབ་དེ་ཚོའི་སྐོར་ལ་རྩ་བ་ཉིད་ནས་ཡིད་ཆེས་བྱེད་མ་ཐུབ་པ་ཅིག་གི་ང་ཚོ་ལ་སེམས་ལ་ད་དཔེ་སྡུག་ཅག་ཆགས་བསྡད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་གལ་སྲིད་ཁྱོད་རང་གདམ་ག་མ་ནོར་བ་ཡང་དག་པའི་ལམ་ལ་ཚུར་སོང་བ་ཡིན་ན་ཁྱོད་རང་ཏན་ཏན་སངས་རྒྱས་ཐུབ་ཀྱི་ཡོད་རེད། དེ་སངས་རྒྱས་ཐུབ་ཡག་དེ་ག་བ་ལ་གསུངས་ཡོད་རེད་ཟེར་དུས་ཙང་ནས་རྒྱུད་བླ་མ་གི་ནང་ནས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་སྐུ། རྟག་ཏུ་སངས་རྒྱས་སྙིང་པོ་ཅན། ང་རང་ཚོའི་གཞིའི་རྒྱུད་ལ་སེམས་ཀྱི་གཞིའི་རྒྱུད་ལ་རྫོགས་པ་སངས་རྒྱས་ཀྱི་སྐུ་འཕྲོ་བ་འཕྲོ་རུང་བ། ད་གང་ལྟར་ཀྱང་ང་རང་གི་གཞི་རྒྱུད། ང་རང་ཚོའི་གཞི་རྒྱུད་ལ་འགྲོ་བ་མི་ཡི་གཞི་རྒྱུད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཤེས་པའི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་འགྲུབ་རུང་གི་རྒྱུའི་ས་བོན་དེ་ད་མཐོ་དམན་ཚང་མ་ལ་ང་རང་ཚོ་ཚང་མ་ལ་ཡོད་རེད་ཟེར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟའི་རྒྱུ་མཚན་གསུམ་གྱི་ཐོག་ནས་ཐག་བཅད་ནས་རྫོགས་པ་སངས་རྒྱས་སྐུ་འཕྲོ་བའི་ཕྱིར་དང་། ཨ་ནི་དེ་ལ་ཨ་ནི་དབྱེ་བ་མེད་པའི་ཕྱིར་དང་། ཅིག་རིགས་ལ་མཐོན་པོ་ལ་ཡོད་རེད་ཟེར་ཡ་འདྲ། དམའ་བོ་ལ་ཡོད་མ་རེད་ཟེར་བ་འདྲ། དེ་འདྲ་མ་ཡིན་པ། ཨ་ནི་རིགས་ཚང་མ་ལ་དེ་མཉམ་པའི་ཕྱོགས་ནས་དེ་འདྲ་ཡོད་དུས་ཙང་ནས་ཨ་ནི་ད་ང་རང་ཚོ་ལ་ ཨ་ནི་སངས་རྒྱས་འགྲུབ་རུང་གི་རྒྱུ་ཡི་ས་བོན་དེ་དེ་ཡེ་ནས་ང་རང་ཚོ་ལ་ཡོད་རེད། བདེ་གཤེགས་སྙིང་པོས་འགྲོ་བ་ཡོངས་ལ་ཁྱབ། འགྲོ་བ་འདི་དག་མ་ལུས་སངས་རྒྱས་རྒྱུ་གསུངས་པ་ནང་བཞིན་ང་རང་ཚོའི་མ་རིག་པའི་དབང་གིས་ད་ལྟ་ང་རང་ཚོས་ཅིག་ད་ལམ་ནོར་ལྡོག་ཤེས་ཟེར་ན་ལམ་དེ་ནོར་སོང་བའི་དབང་གིས་ཨ་ནི་ཉོན་མོངས་ཀྱིས་བསླད་སོང་རེད་མ་གཏོགས། ཡེ་ནས་ཁོ་རང་ཚོ་ང་རང་ཚོའི་སེམས་ཀྱི་གཤིས་རྒྱུད་དེ་ལ་ཉོན་མོངས་ཀྱིས་རྩ་བ་ཉིད་ནས་གོས་ཐུབ་ཡོད་མ་རེད། དེ་ལ་ང་རང་ཚོ་ལམ་སྦྱངས་སྟོབས་ཟེར་ནས་ཨ་ནི་ཉམས་ལེན་བྱས་པ་ཡིན་ན་ནམ་ཞིག་ཨ་ནི་སངས་རྒྱས་འགྲུབ་རུང་གི་རྒྱུ་ཡི་ས་བོན་དེ་ཨ་ནི་ཡེ་ནས་ཡོད་རེད་ཟེར་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ལ་སྤྱོད་འཇུག་གི་ནང་ནས་དེ་འདྲ་གསུངས་ཡོད་ཨ། ག་ནས་གསུངས་ཟེར་ན་ག་ན། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུ་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་ཀྱིས་ནི། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། བདག་ལྟ་རིགས་ཀྱི་མིར་སྐྱེས་པ། ཕན་དང་གནོད་པ་ངོ་ཤེས་པས། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་ཅིས་མི་ཐོབ་ཟེར། ད་སྦྲང་བུ་དང་ཤ་སྦྲང་དང་ཨ་ནི་དུག་སྦྲང་ལ་སོགས་པ་དེ་འདྲ་གི་ཨ་ནི་འགྲོ་བ་གཞན་པ་ཟེར་དགོས་རེད། ཉམ་ཆུང་དེ་འདྲ་གི་རྒྱུད་ལ་ཡང་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་ཟེར་བཤད་ཀྱི་ཡོད་རེད། དེ་ཚོའི་སྐོར་དེ་ལ་ད་ལོ་རྒྱུས་གཏམ་རྒྱུད་མང་པོ་བཤད་ཡ་ཡོད་རེད། ཨ་ནི་སྦྲང་བུ་སྲིན་བུ་དེ་འདྲ་བདུན། ཨ་ནི་མཆོད་རྟེན་གྱི་རྒྱ་མཚོ་གི་ནང་ན་ཡོད། ཨ་ནི་མཆོད་རྟེན་གྱི་རྒྱབ་ལོགས་དེ་ནས་ཤིང་སྡོང་ཆེན་པོ་ཅིག་སྐྱེས་ཏེ་དེ་ཤིང་སྡོང་གི་ལོ་མ་གི་ཐོག་ལ་སྲིན་བུ་དེ་འདྲ་བདུན་ལོ་མ་གི་ཐོག་ལ་བསྡད་བསྡད་དུས་ཨ་ནི་ལོ་མ་དེ་རླུང་གིས་བསྐྱོད་ཡོང་དུས་ཙང་ནས་མར་རྒྱ་མཚོ་ནང་ལ་མར་ཟགས། ཨ་ནི་རླུང་གིས་འདུག་སེ་ལོ་མ་དེ་གཡས་སུ་བསྐོར་ནས་འདུག་སེ་ནས་ཨ་ནི་དེ་འདྲ་ཟེར་ཡོང་དུས་ཨ་ནི་ལོ་མ་དེ་སྟེང་ནས་སྲིན་བུ་བདུན་དེ་ཡོད་བཞིན་དུ་ཨ་ནི་རླུང་གི་འཁོར་འགྲོས་ཀྱི་ཐོག་ནས་ཨ་ནི་མཆོད་རྟེན་དེ་ལ་ཨ་ནི་སྲིན་བུ་བདུན་དེ་གིས་སྐོར་ར་བརྒྱབ་ནས། སྲིན་བུ་བདུན་དེ་གིས་སྐོར་ར་གཅིག་བརྒྱབ་ཚར་དུས་ཨ་ནི་ཁོ་རང་ཚོ་ཆུ་ཡི་ནང་ན་དུམ་ནས་ཤི་སོང་རེད་བ། ཤི་སོང་དུས་ཙང་ནས་ཨ་ནི་དེ་སྲིན་བུ་བདུན་དེ་ཨ་ནི་ད་ལྟ་ང་རང་ཚོའི་འཁོར་ལྔ་སྡེ་བཟང་པོ། ཁ་ཤས་ཀྱིས་འཁོར་ལྔ་སྡེ་བཟང་པོ་དེ་ཚོའི་སྐོར་ཡིན་ཟེར་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་ཙང་ནས་དེ་དང་དེ་འདྲ་བ་གཏམ་རྒྱུད་མང་པོ་བཤད་ཡ་ཡོད་རེད། ཨ་ནི་སྲིན་བུ་དང་དུག་སྦྲང་ལ་སོགས་པ་དང་ཨ་ནི་ཤ་བ་དང་། ཨ་ནི་ཕུག་རོན་དང་ཨ་ནི་བྱ་ལ་སོགས་པ་བྱིའུ་ལ་སོགས་པ་དེ་ཚོའི་སྐོར་གྱི་ཨ་ནི་ཁོ་ཅིག་ཀུན་སློང་གི་དགེ་བ་ལ་འཇུག་དགོས་བསམ་པ་མ་ཡིན་ན་ཡང་དམ་པའི་ཆོས་བག་ཆགས་དེ་གིས་སྲིད་པ་མཐར་ཕྱིན་བྱས་ནས་ཨ་ནི་རིམ་པས་བཞིན་དུ་རིམ་གྱིས་བསྒྲུབས་ནས་ཨ་ནི་སངས་རྒྱས་ཀྱི་འགྲུབ་པའི་རྒྱུ་བྱས་ནས་ཨ་ནི་སངས་རྒྱས་ཐོབ་སོང་ས་དེ་འདྲ་མང་པོ་བཤད་ཡ་ཡོད་རེད། དེ་རྣམས་ཀྱིས་བྱང་ཆུབ་ཐོབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་ཡོད་ན་ང་རང་ཚོ་བརྩོན་འགྲུས་བྱེད་ཤེས་མཁན་ཧ་གོ་དོན་གོ་ཨ་ནི་སྣ་ཤེས་དོན་གོ་བ་དང་ལྷག་པར་དུ་ང་རང་ཚོ་དམ་ཆོས་ཀྱི་ཆོས་18་དང་ལྡན་པའི་མི་ལུས་རིན་པོ་ཆེ་དེ་འདྲ་ཅིག་ཐོབ་དེ་ལས་མི་ཡི་ལུས་རྟེན་ཅིག་གི་ཐོབ་ནས་ཨ་ནི་བླ་ན་མེད་པའི་བྱང་ཆུབ་དེ་འདྲ་ཅིག་ལ་ང་ཚོས་དཀའ་བ་སྤྱད་ནས་བརྩོན་འགྲུས་བྱས་ནས་སོང་བ་ཡིན་ན་ག་རེ་བྱས་ནས་ཐོབ་ཀྱི་ཡོད་མ་རེད། དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་འདྲ་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་རྒྱུ་མཚན་དེ་འདྲ་མང་པོ་ཅིག་ལ་བསམ་བློ་བཏང་ནས་ཨ་ནི་ང་རང་ཚོ་ཅིག་ད་གདམ་ག་ཟེར་ཡ་དེ། མི་ཚེ་གདམ་ག་ཟེར་ཡ་དེ་གདམ་ཟེར་ཡ་དེ་མང་པོ་ཅིག་ཡོད་སྲིད་ན་ནི་ཨང་དང་པོ་དེ་ང་ཚོས་གདམ་དགོས་ཡོད་ར། དེ་ཡིན་དུས་ཙང་ནས་གདམ་རྒྱུ་འོ་ན་མ་ནོར་བ་ཟེར་ཡ་ཡིན་དུས་ཙང་ནས་ག་རེ་གདམ་དགོས་ཡོད་རེད་ཟེར་དུས་ཙང་ནས་ཨ་ནི་ང་རང་ཚོ་དམ་པའི་ཆོས་ཀྱི་ལམ་ན་འགྲོ་ཡ་དེ། བློ་ཆོས་སུ་འགྲོ་ལེ་ཐབས་ཤེས་བྱས་ནས་དེ་གི་ལམ་ན་འགྲོ་ཡ་དེ་གདམ་དགོས་ཡོད་རེད། དེ་གལ་སྲིད་གདམ་པ་ཡིན་ན་ཁྱོད་རང་གི་གཏན་གྱི་འདུན་མ་བླ་ན་མེད་པ་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ད་དེ་དངོས་གནས་དྲང་གནས་ཁྱོད་རང་གི་ཉི་མ་གཅིག་ལ་ཐོབ་གི་ཡོད་རེད། ད་ཐོབ་གི་མ་རེད་ཟེར་ཡ་དེ་བསམ་པ་དེ་ཁྱོད་རང་གི་ཐེ་ཚོམ་རེད། ཁྱོད་རང་གི་ལོག་ཤེས་རེད། དེ་ཁྱོད་རང་གི་སྐྱོན་ཆ་རེད་མ་གཏོགས་ངས་ད་ལྟ་གོང་དུ་བཤད་པ་ནང་བཞིན་རེད། ང་རང་ཚོ་བོད་རིགས་ཟེར་ན་མི་ཡི་རིགས་དེ་ལ། ཨ་ནི་ངན་པའི་ཕྱོགས་དེ་ལ་མཐའ་གཅིག་ཏུ་ཡིད་ཆེས་བྱས། ཨ་ནི་བཟང་པོའི་ཕྱོགས་ལ་རྩ་བ་ཉིད་ནས་ཡིད་ཆེས་མེད་ལེ་དེ་འདྲ་ཆགས་བསྡད་ཀྱི་འདུག་བ། སྤྱིར་བཏང་ངས་དེ་ལ་དེའི་སྐོར་ལ་ཡང་སྔོན་མ་ཉིན་ཐོ་ཅིག་བྲིས་མྱོང་། དེ་བོད་ཡིག་དང་དབྱིན་ཇི་གཉིས་ཀའི་ཐོག་ལ་ཡོད་རེད། ངན་པའི་ཕྱོགས་ལ་ནི་ཡིད་ཆེས་བྱེད་རྒྱུ་མང་དྲགས་ནས་ཨ་ནི་ང་རང་ཚོའི་འཁོར་བ་འདིའི་ནང་ནས་ཡང་བཟང་སྐྱིད་གཏོང་རྒྱུ་མེད་ལེ། བཟང་པོའི་སྐྱེད་ཀ་ཡོང་རྒྱུ་མེད་ལེ་དེ་དེའི་སྐྱོན་ཆ་རེད་ཡ་ཟེར། ཨ་ནི་ངན་པའི་ཕྱོགས་ལ་དཔེ་མ་སྲིད་ཡིད་ཆེས། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་ནང་ནས་ཁྱོད་རང་དངོས་གནས་དྲང་གནས་ཉམས་ལེན་བྱས་པ་ཡིན་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་འགྲོ་གི་རེད་ཟེར་དུས་ཙང་ནས་ཨ་ནི་དེ་སོ་སོས་སོ་སོ་ལ་བརྙས་བཅོས་བྱས་ནས། སྒྱིད་ལུག་བདག་ཉིད་གཉིས་པའི་ལེ་ལོ་ཟེར་ཡ་དེ་ཀ་ཨོ་ང་འདྲ་བོ་གཅིག་གིས། སྡུག་རྒན་ང་འདྲ་བོ་རྨོངས་པ་ང་འདྲ་བོ་གཅིག་གིས་ག་བ་ཡོང་སྲིད་ཀྱི་རེད། དེ་དག་ཡོང་སྲིད་ཀྱི་མ་རེད། གལ་སྲིད་ཡོང་འགྲོ་གི་ཡོད་ན་ཡང་། དེའི་གསུང་རྒྱུ་དེ་སངས་རྒྱས་ཀྱི་གསུང་ཡ་དེ་དགོངས་པ་དགོངས་གཞི་གི་དངོས་ལ་གནོད་བྱེད་ཀྱི་ཚད་མ་ཟེར། དགོངས་པ་གཞན་པ་གཅིག་ལ་དགོངས་ནས་གསུང་རྒྱུ་རེད་མ་གཏོགས། ང་འདྲ་བོ་གཅིག་ག་བ་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་བསམ་པ་སོ་སོས་སོ་སོ་ལ་བརྙས་བཅོས་བྱས་ནས། ད་སོ་སོ་ཡར་འགྲོ་མ་ཐུབ་ལེ་གི་བཀག་རྡོ་དེ་སོ་སོའི་སྔུན་ནས་བཞག་ནས་ནི། ད་སྒོ་འདྲ་ལ་མ་སོང་ནས་བཅད་ནས་ནི་ནང་ལ་དེ་འདྲ་ཞིག་བསྡད་བསྡད་ཀྱི་ཡོད་ར། འོ་དེ་མ་ཡིན་པ་བྱས་ནས་དེའི་བཀག་རྡོ་དེ་ལས་ཕར་བརྒལ་ནས། དེའི་ར་བ་དེ་ལས་ཕར་བརྒལ་ནས་ཨེ་ནི་སྙིང་སྟོབས། ད་ལྟ་སྤྱོད་འཇུག་གི་ནང་ནས་ང་རྒྱལ་དང་སྤོབས་པ་དེ་ཚོའི་སྐོར་ལ་དཔེ་འགྲེལ་བཤད་མང་པོ་བརྒྱབ་འདུག་བ། ང་རྒྱལ་ཟེར་ཡ་དེ་དགོས་རེད། ཉོན་མོངས་ཀྱི་ང་རྒྱལ་དེ་མ་རེད། འདིའི་ནང་ནས་ང་རྒྱལ་ཟེར་ཡ་དེ་ལ་ངས་ཐུབ་བསམ་པ་དང་ངས་འཇོན་བསམ་པ་དང་ངས་བྱེད་ཐུབ་བསམ་པ་གི་ང་རྒྱལ་དེ་ཚོ་དགོས་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་ས་རེད་བ། འོ་དེ་རེད་ཡ། དེ་ཡིན་དུས་ཙང་ནས་ད་ཁ་སང་ངས་བརྗོད་བྱ་དེ་ལ་འབྲེལ་བ་ཡོད་རྒྱུ་གི་དེ་འདྲ་ཁ་ཤས་ཅིག་ཞུ་དགོས་བསམ་སོང་། ད་ལྟའི་མི་ཚེའི་གདམ་ག་མ་ནོར་བ་བདེ་སྐྱིད་ཀྱི་ལམ་ཐོག་མ་ཡིན་པ་དེ་ཡིན་ལགས་ཅིག་བྱས། ཨེ་ནི་ད་ང་རང་ཚོ་མི་ཚེ་འདི་སྐྱིད་ནས་སྐྱིད་དགོས་ཡོད་རེད་བ། ག་རེ་ཞིག་དམ་པའི་ཆོས་ཚད་དང་ལྡན་པ་གི་ལམ་ཅིག་ལ་འགྲོ་མ་ཐུབ་ན་ཡང་། ཡང་ང་རང་ཚོ་ད་ལྟ་ཡོད་རྒྱུ་དེ་ཐོག་ལ་ཆོག་ཤེས་བྱས་ནས་བསྡད་བཞག་ཡ་དེ་དཔེ་གལ་ཆེན་པོ་རེད་བཞག་ཆོག་ཤེས་དེ་དཔེ་གལ་ཆེན་པོ་རེད་བཞག་ཆོག་ཤེས་ནི་ནོར་གྱི་མཆོག་ཡིན་པས་ཀུན་ལ་དེ་མཆོག་བསགས་ཟེར། འཕགས་པའི་ནོར་བདུན་ཟེར་ཡ་དེ། ང་རང་ཚོ་གཞན་དཔལ་འབྱོར་དང་པེ་ཤག་དང་ནོར་དང་ལོངས་སྤྱོད་ཡོད་ན་འཛད་འགྲོ་རྒྱུ་ཡོད་རེད། རྐུན་མས་ཁུར་འགྲོ་རྒྱུ་ཡོད་རེད་བ། ཆོག་ཤེས་དང་འཕགས་པའི་ནོར་བདུན་དེ་དད་དང་ཚུལ་ཁྲིམས་དང་གཏོང་ལ་གོམས་པ་དང་ཐོས་པས་རྒྱུད་གྲོལ་ཁྲེལ་ཡོད་ངོ་ཚ་ཤེས་པ་དང་ཤེས་རབ་ཕུན་སུམ་ཚོགས་པའི་ནོར་བདུན་པོ། དེའི་ནོར་དེ་ཚོའི་སྐོར་དེ་རྐུན་མ་གིས་ཁུར་ཡ་ཡོད་མ་རེད། བརླག་ཡ་ཡོད་མ་རེད། བོར་ཡ་ཡོད་མ་རེད། དེའི་ནོར་དེ་གིས་ཁྱོད་རང་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་རེད། ད་ལྟ་ཁ་ཤས་ཀྱིས་ཡང་འདི་འདྲ་བསམ་གྱི་འདུག་བ། ཨོ་ང་དཔེ་སྐྱོ་བོ་ཡིན། ང་ལོ་ཆེན་པོ་ཡིན། ང་ལ་ཕྲུ་གུ་མེད། ང་ལ་བུ་རྒྱུད་ཀྱིས་ཡག་པོ་བྱས་མ་སོང་། ཨོ་ང་ལས་སྡུག་ས་ཕལ་ཆེར་ཡོད་རྒྱུ་མ་རེད་བསམ་ནས་སོ་སོའི་སྡུག་རུ་སྡུག་ཚད་དེ་སོ་སོའི་ཚུར་བསམ་བློ་ལ་འཁོར་ནས། ཨ་ནི་སོ་སོས་ངས་ད་ལྟ་གོང་དུ་བཤད་པ་ནང་བཞིན་རེད། སྡུག་གི་སོགས་དེ་ལ་ནི་ཡིད་ཆེས་བྱས་ནས་དེ་རྐྱང་རྐྱང་བསམ་བློ་ལ་འཁོར་ནས་དེ་འདྲ་ཟེར་ནས་བསམ་བློ་འཁོར་བསྡད་ཀྱི་འདུག་བ། དེ་མ་ཡིན་པ་བྱས་ནས། དཔེར་ན་ཁྱོད་རང་གི་བདེ་སྐྱིད་ཟེར་ན་འདྲ། ཁྱོད་རང་གི་ཆོག་ཤེས་དེ་འདྲ་ཅིག་གི་བསམ་བློ་བཏང་དགོས་པ་ཡིན་ན་འགྲན་བསྡུར་ཟེར་ས་དེ་ཁྱོད་རང་དམའ་ས་ལ་བསམ་བློ་བཏང་དགོས་རེད། འགྲན་བསྡུར་ཟེར་ས་དེ་ཁྱོད་རང་གི་འགྲན་བསྡུར་ཟེར་ས་དེ་ཁྱོད་རང་ལས་ཆེ་ས། ཁྱོད་རང་ལས་མཐོ་ས། ཁྱོད་རང་ལས་རྒྱུ་དཔལ་འབྱོར་ཆེ་ས། རིགས་ལང་ཚོ་ཁྱོད་རང་ལས་བཟང་ས་ལ་འགྲན་བསྡུར་ཟེར་བ་ཡིན་ན་ཨ་ནི་ཁྱོད་རང་ལ་ཡོང་ཡ་ཡོད་མ་རེད་དེ། ཁྱོད་རང་ལ་ག་རེ་དགོས་ཡོད་རེད་ཟེར་ན་གནས་སྐབས་ཁྱོད་རང་ལ་ང་རང་ཚོ་ཚང་མ་དེ་རེད། གནས་སྐབས་ང་ཚོ་ལ་བདེ་བ་འོང་ན་འགྲིག་གི་འདུག་བ། གནས་སྐབས་ཅིག་ལ་ང་ཚོ་ལ་བདེ་བ་འོང་ན་དེ་བདེ་བ་དེ་ཕྱི་ལོགས་ནས་ཡོང་གི་ཡོད་མ་རེད། ཁྱོད་རང་བསམ་བློ་བཏང་སྟངས་གཅིག་གི་ཐོག་ནས། བསམ་བློ་བཏང་སྟངས་གཅིག་མ་འགྲིག་པ་ཡིན་ན་ཁྱོད་རང་ལ་བདེ་བ་ག་ཚད་ཡོད་ན་འཛམ་བུ་གླིང་རྒྱུ་ནོར་ཁྱོད་རང་གི་སྔུན་ན་འོང་ན་ཡང་ཁྱོད་རང་བསམ་བློ་བཏང་སྟངས་དེ་མ་འགྲིག་པ་ཡིན་ན་ཁྱོད་རང་ལ་བདེ་བ་ཡོད་མ་རེད། ཁྱོད་རང་གི་བསམ་བློ་བཏང་སྟངས་གཅིག་ཤེས་པ་ཡིན་ན་ཁྱོད་རང་ལ་ག་གེ་མེད་ན་ཡང་ཁྱོད་རང་ལ་གཟུགས་པོ་གཅིག་པོ་གཅིག་ཡོད་ན་དེ་གི་འགྲིག་གི་ཡོད་རེད་ད། གཟུགས་པོ་ཐང་ཐང་ཡིན་པ་ཙམ་གྱིས་འགྲིག་གི་ཡོད་རེད། གཟུགས་པོ་ལ་ཡང་གཟུགས་པོ་མང་པོ་ཡོད་ར། གཟུགས་པོ་ཆ་ཤས། དཔེར་ན་མི་གཞན་པ་གཅིག་ཡིན་ན་ལག་པ་གཡས་པ་དེ་མེད་སོང་བ་ཡིན་ན། ཨོ་ད་ང་ལ་ལག་པ་གཡས་པ་དེ་མེད། ང་ལ་ལག་པ་དེ་མེད་བསམ་པ་རྟག་པ་རེ་ཞིག་ལ་དེའི་སྟེང་ནས་སེམས་ཁྲལ་བྱས་བསྡད་པ་ཡིན་ན། ད་དེ་ཁྱོད་རང་ལ་མེད་སའི་ཐོག་ནས་ཁྱོད་རང་གཅིག་པུ་ལ་བསམ་བློ་བཏང་དགོས་ར་ད། འཛམ་བུ་གླིང་ནས་ལག་པ་གཉིས་ཆ་མེད་ལེ་ག་ཚད་ཡོད་རེད། འཛམ་བུ་གླིང་ནས་ལག་པ་དང་རྐང་པ་གཉིས་ཆ་མེད་ལེ་ག་ཚད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལྟོས་ས་ལྟོས་འཇོག་ལ་བྱས་ནས་ཨོ་ང་ལག་པ་གཡས་པ་མིན་ནས་ང་ལག་པ་གཡོན་པ་དེ་ཨོ་སི་ཡོད་འགྲིག་ཐག་ཆོད་ཡོད་བསམ་པ་ཅིག་གིས་དེའི་ཐོག་ལ་ཨ་ནི་བསམ་བློ་བཏང་ནས། ད་ལག་པ་གཉིས་ཆ་མེད་ལེ་དེ་ལ་ཨ་ནི་བསྡུར་འདུག་ནས་ཨ་ནི་འགྲན་བསྡུར་བྱས་ནས་ཨོ་ང་ལ་དེ་ཡོད་ཨ་སི། ཨ་ནི་དེ་ག་ལ་ང་རང་ལ་ཅིག་དབང་པོ་ཐང་ཐང་། ཨ་ནི་གཞན་པ་ད་ལག་པ་རེ་མེད་རེད་མ་གཏོགས་གཞན་ད་ང་ལ་ཆ་ཚང་ཡོད་ཨ་བསམ་པ་ཅིག་གིས་དེ་འདྲ་བྱས་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་སེམས་ལ་བདེ་སྐྱིད་ཟེར་ཡ་དེ་སོ་སོས་སོ་སོ་ལ་བསྐྲུན་ནས། ལྷག་པར་དུ་ཆོག་ཤེས་དང་བསམ་བློ་གཏོང་སྟངས་དང་དེ་ཚོ་གི་སྐོར་ནས་ཨ་ནི་བདེ་སྐྱིད། སོ་སོ་ལ་བདེ་སྐྱིད་ཡོད་ན་ཡང་ཨ་ནི་བསམ་བློ་གཏོང་སྟངས་ནོར་འདུག་ཙང་ནས་ཨ་ནི་བདེ་སྐྱིད་དེ་སོ་སོས་ཕར་ཕུ་རྒྱག་བརྒྱབ་ནས་གཡུག་བཞག་པ་ནང་བཞིན་ཡོང་འགྲོ་གི་འདུག་བ། ཡང་ཁ་ཤས་སོ་སོ་ལ་བདེ་སྐྱིད་རྩ་བ་ཉིད་ནས་མེད་ན་ཡང་བདེ་སྐྱིད་ཟེར་ན་ཡང་སེམས་དངོས་པོའི་གི་བདེ་སྐྱིད་ཞེ་དྲག་དཔལ་འབྱོར་ལ་སོགས་པ་དེ་འདྲ་མེད་ན་ཡང་སེམས་ཀྱི་ཐོག་ནས་བསམ་བློ་བཏང་སྟངས་ཅིག་འགྲིག་ཡིན་དུས་ཙང་ནས་ཨ་ནི་དཔེ་མ་སྲིད་སེམས་ལ་ཅིག་འདོད་པ་ཁེངས་བསྡད་པ་འདྲ་ཅིག་རྟག་པར་རེ་བྱས་འོ་ད་ང་འགྲིག་གི་ཡོད། ང་སྐྱིད་པོ་ཡོད། ང་དེ་ག་རང་མི་ཚེ་དགོས་མི་འདུག་དཔེ་མ་སྲིད་སྐྱིད་པོ་བསམ་པ་སེམས་ཀྱི་ཐོག་ལ་ཏག་ཏག་འགྲིག་བསྡད་པ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་ཚོའི་སྐོར་དེ་ང་ཚོས་ནམ་ཞག་རྒྱུན་དུ་ཁོ་ཆོས་ལ་མ་འབྲེལ་བ་ཡིན་ན་ཡང་ཅིག་མི་ཚེ་ཉིན་རེ་ཅིག་མི་ཚེ་འཚོ་བའི་བརྒྱུད་རིམ་གྱི་ཐོག་ནས་བསམ་བློ་གཏོང་སྟངས་ལ་ཁྱད་པར་མེད་འགྲོ་ང་རང་དེ་འདྲ་དྲན་གྱི་འདུག་འོ་ལགས་སོ། ད་ཕལ་ཆེར་ངས་དེ་ག་རང་ནས་མཚམས་འཇོག་གི་ཡིན། མདང་དགོང་ངའི་སྒྲ་སྒམ་དེ་ལ་ཅིག་ང་རང་གིས་བཤད་དགོས་པ་ཆ་ཚང་དེ་འདོད་པ་ཁེངས་པ་འདྲ་ཅིག་དེ་ནང་བླུག་ཐུབ་མ་སོང་ཨ། འོ་རྒྱུ་མཚན་དེ་ལ་བརྟེན་ནས་ངས་དེ་རིང་སྒྲ་སྒམ་ཐུང་ཐུང་ཅིག་ཡང་བསྐྱར་ཞུ་བསྡད་ཀྱི་ཡོད། ཨ་ནི་དེ་རིང་གཟའ་ཟླ་བ་རེད། ཨ་ནི་ཁྱེད་རྣམ་པ་ཚང་མ་ལ་ལུས་བདེ་སེམས་སྐྱིད་ཡོང་བའི་རེ་བ་དང་སྨོན་ལམ་ཡོད། ཨ་ནི་དེ་ག་རང་ལ་ངས་མཚམས་འཇོག་གི་ཡིན་དོ། བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་སོགས་རྣམས་ཀྱི་ཆོས་དང་མཐུན་པ་ཡི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་དང་བགེགས་སོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ།